ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། འདི་ཞུ་གཏུག་ཕུལ་ས་པིས་50་ཐམ་པ་ཅིག་ད་རེས་དེ་འདྲས་ཉོས་རེད། འདི་ཨ་ནི་མངའ་རིས་རིན་པོ་ཆེ་མཆོག་ཁོང་གིས་ད་ལྟ་ཁོང་འདས་གྲོངས་སོང་རྗེས་ད་དེ་རིང་གི་བདུན་ཚིགས་གསུམ་པ་ཆགས་བསྡད་རེད། ཐུག་པ་ཚོས་ཚར་རེད་ཅོ་ཚེ་རིང་། ད་ལྟ་བསྟན་པ་གསན་གཟིགས་གནང་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས། སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དུང་མུ་མཐུད་གནང་རོགས་གནང་། རྒྱབ་སྐྱོར་གནང་རོགས་གནང་ཞུ། ད་དེ་རིང་གི་དེ་ང་ཚོ་དགོན་པའི་ནང་ལོགས་ལ་ད་ནི་མངའ་རིས་རིན་པོ་ཆེ་ཁོང་གི་བདུན་ཚིགས་གསུམ་པ་ད་ང་ཚོ་དེ་སྲུང་བརྩི་ཞུ་གི་ཡོད། དེ་ལ་ཡང་ད་ལྟ་བདུན་ཚིགས་གསུམ་པ་རེད། དེ་སོང་ཙང་ད་ལྟ་ང་ཚོ་དེ་སྐུ་པར་ད་ལྟ་དེ་གདན་འདྲེན་ཞུས་ཡོད། སེང་གེའི་རྡུལ་སྙེད་ལུས་རབ་བཏུད་པ་ཡིས། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ། ཞེས་དེ་ན་རྡུལ་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ། རབ་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་བ། བསྔགས་པ་མི་ཟད་རྒྱ་མཚོ་རྣམས། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་ལ་མཆོད་པ་ཕུལ། སྤོས་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པར། ན་བཟའ་དམ་པ་རྣམས་དང་དྲི་མཆོག་དང་། འཆི་མེད་བུམ་པ་རི་རབ་མཉམ་པ། མོས་པ་བསྐྱེད་པ་འབབ་པའི་ཆུ་ཀུན་གྱིས། རྒྱལ་བ་དེ་དག་ལ་ཡང་མཆོད་པར། མཆོད་པ་གང་རྣམས་རྣམ་མང་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་། དྲུང་པོ་ཆེ་ལ་དད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱི། ནོངས་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་རྒྱལ་རྣམས་དང་ལོག་ལྟ་མི་མངའ་བ། རྒྱལ་བ་ཀུན་གྱི་སྲས་རྣམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། ཕྱོགས་བཅུའི་འཇིག་རྟེན་སྒྲོན་མ་དང་། ས་བཅུ་རིམ་པ་སངས་རྒྱས། དགེ་བ་ཅུང་ཟད་བདག་གིས་ཅི་བསགས། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ། པོ་ཏ་ལ་ཡི་གནས་མཆོག་ནས། བླ་མའི་བྱམས་པོ་ལེགས་གྱུར། བླ་མའི་ཡི་གེ་འགྲོ་བ་སྒྲོལ། སྒྲོལ་མ་འཁོར་བཅས་གཤེགས་སུ་གསོལ། ལྷ་དང་ལྷ་མིན་མཆོད་པའི་ཞབས་ཀྱི་པདྨ་ལ་བཏུད་ནས། ཕུང་པོ་ཀུན་ལས་སྒྲོལ་མཛད་མ། སྒྲོལ་མའི་ཡུམ་ལ་ཕྱག་འཚལ་ལོ། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་པོའི་འཕྲུལ་གྱི་ཞགས། གེ་སར་བྱེ་བ་ལས་ནི་བྱུང་མ། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ། གང་བ་བརྒྱ་ནི་བརྩེགས་པའི་ཞལ། སྐར་མ་སྟོང་ཕྲག་གསོལ་བ་རྣམས་ཀྱིས། རབ་ཏུ་ཕྱེ་བའི་འོད་རབ་འབར་མ། ཆུ་མིག་གི། པདྨའི་ཕྱག་ནི་རྣམ་པར་བརྒྱན་མ། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞལ། བཟོད་པ་བསམ་གཏན་སྤྱོད་ཉིད་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར། གསང་བ་ལ་ཉིན་གུང་དེ་ལས་ད་ང་དེ་བཟང་སྤྱོད་འགོ་ཚུགས་ཀྱི་ཡིན་པ་ལོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱི། བཟང་པོ་སྤྱོད་པའི་སྨོན་ལམ་སྟོབས་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ། གཞན་གྱི་དོན་གཉིས་ལུས་རབ་གཏོད་པ་ཡི། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ། དུས་གཅིག་བལྟས་ན་དུས་གཉིས་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ། དེ་དག་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་བ། དེ་དག་བསྔགས་པ་མི། འོ་ད་དེ་དེ་རིང་ང་རྣམ་རྒྱལ་བུ་དང་བུ་མོ་གཉིས་ཀྱི་སྦྱིན་བདག་རེད་དེ། དེ་རྡོ་རྗེ་སློབ་དཔོན་ལ་བྱས། ད་དེ་སྐུ་ཞབས་ཀྱིས་དེ་ཕེབས་དུས་དེ་གའི་ཞལ་ལག་རྒྱག་བྱས། འདི་ཞུ་གཏུག་ཕུལ་ས། པིས་50་ཐམ་པ་ཅིག་ད་རེས་དེ་འདྲས་ཉོས་རེད། འོ་དེ་རྒྱ་དགོན་ལགས་རྣམ་པ་ཚོ་ལ་ཕུལ་བཞག་ཡོད། ཞུ་བ་ཡིན། འོ་དེ་འདྲས་ཡིན། ང་ཚོ་དེ་ག་དེ་ཅིག་ཐུག་པ་གཏོང་དུས་སྒུག་དང་ཐུག་པ་གཏོང་ས་ཅིག་འོ་དེ་ཆེད་དུ་ཡིན། འོ་དེ། འོ་ལགས་སོ། ཐུགས་རྗེ་ཆེ། ངན་སོང་གཡང་ལས་ཐར་བར་བྱིན་གྱིས་རློབས། རང་བྱུང་རི་བོ་ཙམ་ཡང་གོང་དུ་འཕེལ། གཞོན་སྐྱེས་གཅིག་པུ་ཙམ་ཡང་གྲོགས་བྱེད་མོད། ཡོན་ཏན་ཅུང་ཟད་མེད་ཀྱང་བཟང་པོ་སློབ། ཆོས་འཕེལ་མིང་བཏགས་ཆོས་མིན་ཁོ་ན་བརྗོད། བླ་མ་མཁྱེན་ནོ་ཐུགས་རྗེས་མྱུར་དུ་གཟིགས། རང་འདོད་ང་རྒྱལ་ཞི་བར་བྱིན་གྱིས་རློབས། རྟེན་འབྱུང་རྟག་འཛིན་འགོང་པོ་ཁོང་དུ་ཆུག། བསམ་ཚད་ཐམས་ཅད་ཉོན་མོངས་འཕེལ་བའི་རྒྱུ། བྱས་ཚད་ཐམས་ཅད་མི་དགེ་འབྲས་བུ་ཅན། ཐར་པའི་ལམ་དུ་ཐུགས་ཙམ་མ་ཕྱིན་པས། བླ་མ་མཁྱེན་ནོ་ཐུགས་རྗེས་མྱུར་དུ་གཟིགས། ངར་འཛིན་རྩད་ནས་ཆོད་པར་བྱིན་གྱིས་རློབས། བསྟོད་སྨད་ཙམ་ལ་དགའ་དང་མི་དགའ་སྐྱེ། ཚིག་ངན་ཙམ་ལ་བཟོད་པའི་གོ་ཆ་ཤོར། ཉམ་ཐག་མཐོང་ཡང་སྙིང་རྗེ་སེམས་མི་སྐྱེ། སྦྱིན་ཡུལ་ཆུང་དུས་སེར་སྣས་འདུས་པའི་སྦྱིན། བླ་མ་མཁྱེན་ནོ་ཐུགས་རྗེས་མྱུར་དུ། ད་དེ་རིང་འདི་ཚེ་འདས་ཨ་ནི་མངའ་རིས་རིན་པོ་ཆེ་མཆོག་ཁོང་གིས་ད་ལྟ་ཁོང་འདས་གྲོངས་སོང་རྗེས་ད་དེ་རིང་གི་བདུན་ཚིགས་གསུམ་པ་ཆགས་བསྡད་རེད། དེ་ལ་ཡང་ད་དེ་རིང་ཞལ་འདེབས་སྐྱོན་མཁན་ཚོ་གི་ད་མིང་གཞུང་དེ་མར་སྦྱོར་ཀློག་བྱེད་ཀྱི་ཡིན། སྔོན་མ་གི་ང་ཚོའི་པེ་ཤག་ལྷག་འཕྲོས་དེ་ལ་ཡང་655,495་ལྷག་ཤག་ཨ་ནི་ད་དེ་རིང་ནས་དེ་རིང་གི་ད་སྦྱིན་བདག་ཚོ་གིས་ཨ་ནི་ཕུལ་བ་དེ་བསྟན་འཛིན་བདེ་ཆེན་ཀུན་དགའ་ཚེ་རིང་ཀེ་ན་ཌ་ནས་ཡིན་པས། ཁོང་ཚོ་གཉིས་ཀྱིས་ཨ་ནི་10000་བྱས། པ་སངས་ཆོས་རྒྱལ་ནང་མི་ནས་500། ཚེ་དབང་སྟོབས་རྒྱས་སྒོར་མོ་1000། ཆོས་མོ་སྒོར་མོ་150། ཆོས་ཉིད་དཔལ་མོ་250། དར་རྒྱས་ནང་མི་ནས་1000་མེད་བཅུ་མེད་ལྔ། ནོར་བུ་ནང་མི་ནས་505། བསོད་ནམས་གཡང་འཛོམས་ནང་མི་ནས་300། སྤེན་པ་ནོར་བུ་ནང་མི་ནས་550། འབུམ་ཆུང་ནས་100། ངག་དབང་རྣམ་རྒྱལ་ནང་མི་ནས་1000། ཚེ་རིང་སྒྲོལ་མ་ནང་མི་ནས་500། ཟླ་བ་སྒྲོལ་མ་500། དབྱངས་སྐྱིད་ནང་མི་ནས་510། བསོད་ནམས་ཧྲི་གཅོད་505། ཚེ་དབང་བསྟན་འཛིན་ནང་མི་ནས་500། ཆོས་སྒྲོན་ནས་100། བསོད་ནམས་ཆོས་སྐྱིད་150། བསོད་ནམས་བཀྲ་ཤིས་ནང་མི་ནས་300། འཇམ་དབྱངས་རྡོ་རྗེ་ནང་མི་ནས་500་བཅས། དེ་ནས་བསྟན་འཛིན་ནང་མི་ནས་500། བྱམས་པ་བསྟན་འཛིན། ཨ་རིག་གི་བྱམས་པ་བསྟན་འཛིན་ནང་མི་ནས་10,000། ཀརྨ་ལྷུན་གྲུབ་ནང་མི་ནས་སྒོར་མོ་500། བསྟན་འཛིན་ཚེ་དབྱངས་ནང་མི་ནས་500། བསྟན་འཛིན་ལྷུན་གྲུབ་1,000། འཕྲིན་ལས་སྒྲོལ་མ་500། བློ་གྲོས་བཟང་པོ་500། རྣམ་རྒྱལ་ཚེ་རིང་ནང་མི་ནས་5,000། བསྟན་འཛིན་དོན་ཡོད་ནས་300། བདེ་སྐྱིད་500། སྐལ་བཟང་དབང་འདུས་300། ཡེ་ཤེས་ཆོས་སྒྲོན་ནང་མི་ནས་250། ཕུན་ཚོགས་དབང་འདུས་ནང་མི་ནས་250། པ་སངས་ནང་མི་ནས་160། ནོར་གཡང་ནང་མི་ནས་500། ཀརྨ་ཚེ་རིང་ནང་མི་ནས་510། ད་འདི་དེ་བྱུང་རེད། ད་དེ་ལ་སོང་འདི་ད་ཚང་མ་མཉམ་དུ་མ་ལབ་བཞག་གི་ཡིན། དེ་ལ་ཡ་ག་འདྲ་སོང་འདི་ང་ཚོ་བྱུང་ལ་ག་ཚོད་བྱུང་འདུག་ཟེར་ན། 1,105,690། སོང་ལ་ཡ་དེ་རིང་ད་ང་ཚོ་67,715་འགྲོ་གི་འདུག་དེ་རིང་གི་སྐུ་ཡོན་འདི་མི་55་འདུག་ང་ཚོ་སྐུ་ཡོན་600་རེ་ཕུལ་ཡ་ཡིན། སོང་ཙང་ང་ཚོ་ད་ལྷག་འཕྲོས་འདི་38,675་དེ་འདྲ་ལྷག་གི་འདུག་འདི་སོང་ཙང་འདི་གཅིག་བྱས། ད་དེ་རིང་དེ་ལ་ཡ་ད་ལྟ་ངག་དབང་རྣམ་རྒྱལ་ནང་མི་གི་བུ་དང་བུ་མོ་གཉིས་ཀྱི་དཔའ་མོ་དང་བསྟན་འཛིན་རྣམ་རྒྱལ་གཉིས་ཀྱིས་ཨ་ནི་ང་ཚོ་ལ་ད་ཡོན་དེ་འདྲ་50་ཐམ་པ་གསོལ་རས་གནང་ཡོད་རེད། འདིའི་མཉམ་དུ་སྐུ་ཞབས་ཚོ་ཕེབས་པ་ཡིན་ན་ད་སྐུ་ཞབས་ཚོ་ལ་ནམ་དུས་པི་ལེ་ཊི་ཡག་པོ་མེད་དུས་ཙམ་པ་པི་ལེ་ཊི་གྲངས་10་བྱས། བླ་མ་ཕེབས་པ་ཡིན་ན་བླ་མ་ལ་ཁོ་རང་ཆ་ཚང་ཡོད་པ་གཅིག་འདི་འདྲ་གསོལ་རས་གནང་སོང་། སྦྱིན་བདག་ཚོ་ཚང་མ་ལ་ཕྱག་བརྡབ་རོགས་གནང་། ཐུགས་རྗེ་ཆེ། འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་ ཚོད་ཚར་རེད། ཚོད་ཚར་རེད། ཐུག་པ་ཚོད་ཚར་རེད། ད་ཤ་དེ་དེ་རྒན་པོ་ཡོད་ལ། མ་ཚི་ནི་ག་ཡོད་འགྲོ། གཅིག་ཤ་ཡོད་རྒྱུ་དང་ཤ་མེད་རྒྱུ་རེད། འདི་གཅིག་པ་རེད། གཅིག་ཤ་ཡོད་རྒྱུ། དེ་ལོ་ཆེན་པོ་ཡིན་ན་ཤ་མ་ཟ་ཇེ་ལོ་ཆེན་པོ་ད་ཤ་ཅང་ཉེ་པོ་ལ་ཡིན། ཤ་ལ་ཡིན། ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་བྱུག་པ་གདུགས་མཆོག་མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པར། ན་བཟའ་དམ་པ་རྣམས་དང་དྲི་མཆོག་དང་། འཆི་མེད་བུ་མོ་རི་རབ་མཉམ་པ། དགོད་པ་བརྒྱ་པ་འབབ་པའི་ཆུ་ཀུན་གྱིས། རྒྱལ་བ་དེ་དག་ལ་ཡང་མཆོད་པ། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་། བཟང་པོ་སྤྱོད་ལ་དད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པ། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱི། ཉེས་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་རྒྱལ།